རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ང་རང་སྒྲོལ་མ་མ་འདྲ་བ་གསུམ་དང་གུ་རུ་གི་བྲག་ཕུག་གཉིས་ལ་གནས་སྐོར་ཕྱིན་པའི་གི་ཟིན་ཐོ་མདོར་བསྡུས་ཤིག་མར་སྤེལ་ཡ་ཡིན། དང་པོ་དེ་ཡང་ལེ་ཤོད་ལ་ཡོད་པའི་སྒྲོལ་མ་རང་བྱོན། སྒྲོལ་མ་རང་བཞིན་གྱིས་གདོད་ནས་ཀྱི་ཐོན་ཡོང་རྒྱུ་སྒྲོལ་མ་ཞིག་ངོ་སྤྲོད་བྱེད་ཀྱི་ཡིན། སྒྲོལ་མ་དེའི་སྐུ་དེ་རེད། 1960་གཡས་གཡོན་ལ་དཔེ་ཆུང་ཆུང་ཡོད་རེད་ཟེར་ནས་ད་ལྟ་ཆེ་རུ་ཆེ་རུ་བྱས་ནས་ཀྱི་སྒྲོལ་མ་དེ་རང་བཞིན་གྱིས་བྱུང་ཆོག་རེད། ཨ་ནི་དེ་ད་ལྟ་ནང་པའི་གི་ལྷ་ཁང་གཅིག་ཡོད་ས་ལ་འདུག་ད་སྒྲོལ་མ་དེ་ཡོད་ས་གི་ཁོར་ཡུག་ད་ཡང་ལེ་ཤོད་ཀྱི་སྒྲོལ་མ་རང་བྱོན་ཡོད་ས་གི་ཁོར་ཡུག་ཁོ་ར་ཁོར་ཡུག་ཅོ་རོ་འོན་ཏེ་དེ་རེད། ཕ་གི་རི་གི་རྩེ་ཚང་མ་ལ་བོ་དྷི་གི་ཤིང་བྱས་ནས་ཕྲེང་བ་བཟོ་ས་བྱས་ཤིང་ཏོག་ཉོ་ས་བྱས་དེ་འདྲ་འདུག་ཡིན་ན་ཡང་ང་རི་གི་རྩེ་ལ་ང་རང་གཅིག་པུ་སོང་ཙང་འགྲོ་མེད། མ་ཤོད་ལ་ནི་ཁོར་ཡུག་དེ་འདྲ་ཅིག་མཐོང་གི་འདུག་ལ། ཨ་ནི་གཉིས་པ་དེ་ག་རེ་ཟེར་ན་སྒྲོལ་མ་གསུང་བྱོན་མ་ཟེར། སྒྲོལ་མ་དེ་དེ་རེད། ད་སྒྲོལ་མ་དེ་གི་གསུང་ག་འདྲ་སེ་བྱོན་པ་རེད་ཟེར་ན། ཨ་ནི་སྒྲོལ་མ་དེ་གིས་ང་བོད་ལ་འགྲོ་ཡ་ཡིན་ཟེར་ནས་གསུང་བྱོན་པ་རེད། དེ་ནས་བལ་ཡུལ་རྒྱལ་པོ་གིས་ཁྱེད་རང་འགྲོ་མི་དགོས་ཟེར་ལྕགས་ཐག་གིས་བསྡམས་ནས་བཏགས་བཞག་རེད། དེ་འདྲ་སོང་ཙང་སྒྲོལ་མ་དེ་ཞལ་རས་བསླུས་ནས་སྐྱོ་བའི་རྣམ་འགྱུར་བསྟན་ནས་བཞུགས་བསྡད་ཤག་ཨ་ནི་སྒྲོལ་མ་འདི་ག་བ་ལ་འདུག་ཟེར་ན། ནི་ཝ་རི་ཟེར་ནས་ནི་ནེ་པཱལ་གྱི་ཅིག་སྔས་མ་གི་རྒྱལ་ས་རྙིང་པ་ད་བཤད་སྲོལ་ལྟར་ན། སྲོང་བཙན་སྒམ་པོ་གི་བཙུན་མོ་བལ་བཟའ་ཁྲི་བཙན་བཞུགས་ས་གི་ས་ཆ་དེ་ལ་རེད་ཟེར་འདྲ་གསུང་གི་འདུག་ད་དེ་ཚོ་ཚང་མ་ཤར་པའི་གི་བུ་མོ་རེད། ཚེས་པ་15་ལ་ཆ་ཚང་བོད་ཆས་བརྒྱབ་ནས་ནི་སྒྲོལ་མ་གསུང་བྱོན་མ་མཇལ་ག་འགྲོ་གི་ཡོད་རེད། ཨ་ནི་ད་ལྟ་དེ་ལྷ་ཁང་གཅིག་འདུག་དེ་ནང་ལ་སྒྲོལ་མ་གསུང་བྱོན་མ་འདུག་ཕར་ཕྱོགས་ལ་ལྷ་ཁང་གཅིག་འདུག་འོ་དེ་གསར་གྱི་བཟོ་རྒྱུ་རེད་ཨེ་འདྲ་གསུང་གི་འདུག་ཨ་ནི་དེ་གཡས་གཡོན་གྱི་ཁོ་ར་ཁོར་ཡུག་ཅིག་ཡོད་མ་རེད། འོ་དེ་ད་བལ་པོ་གི་ཁང་པ་རྙིང་པ་ཡོད་ས། སྲོང་བཙན་སྒམ་པོ་གི་བཙུན་མོ་ཡོད་ས་གི་ད་བཙུན་མོ་ས་གནས་ས་ཐོག་དེ་ག་རང་ད་ཡིན་མིན་མི་ཤེས། གང་ལྟར་དེ་གཡས་གཡོན་དེ་ལ་ཨ་ནི་བལ་བཟའ་ཁྲི་བཙན་ཡོད་ས་གི་བཞུགས་ས་གི་ལུང་པ་དེ། ད་ད་ལྟ་ཡིན་ན་དེ་ལ་ནི་ཝ་རི་ལབ་གི་འདུག་ཨ་ནི་གསུམ་པ་དེ་སྒྲོལ་མ་ད་གཉིས་འགྲོ་ཚར་སོང་ང་། རང་བྱོན་དང་གསུང་བྱོན། གསུམ་པ་དེ་སྒྲོལ་མ་སྤུན་གསུམ་ཟེར་ཏེ་ཨ་ནི་ཁྲོན་པ་གཅིག་ནང་ནས་ཀྱི་འཁྲུངས་པ་རེད། སྒྲོལ་མ་སྤུན་གསུམ་དེ། སྒྲོལ་མ་སྤུན་གསུམ་དེ་ནང་ནས་ཀྱི་སྒྲོལ་མ་ལྗང་ཁུ་དེ་ལ་ག་དུས་ཡིན་ཡང་ཨ་ནི་རྣམ་འགྱུར་མ་འདྲ་མ་འདྲ་མཚམས་མཚམས་དགྱེས་པའི་གི་ཉམས་དང་མཚམས་མཚམས་སྐྱོ་བའི་གི་ཉམས་ཨེ་འདྲའི་བསྟན་ནས་བཞུགས་ཀྱི་རེད། ད་ང་ཚོ་འགྲོ་དུས་སྐབས་སུ་སྒྲོལ་མ་དེ་ཏོག་ཙམ་ལྕགས་ཁྲ་བརྒྱབ་ནས་བཞག་ད་ཡག་པོ་ཞིག་མཇལ་ཐུབ་ཀྱི་མི་འདུག་ཨ་ནི་སྒྲོལ་མ་དེ་གི་ཁོ་ར་ཁོར་ཡུག་ཡོད་ས་ཚང་མ་ད་ལྷ་དེ་འདྲའི་ཅིག་གསང་སྔགས་ཀྱི་ལྷ་འདྲ་བོ་དེ་འདྲ་ཕྱག་རྒྱ་མང་པོ་མང་པོ་ཡོད་ཀྱོག་དེ་འདྲ་ཡོད་ས་གི་ཁོར་ཡུག་ཅིག་ལ་ཨ་ནི་དེ་ལ་བཞུགས་ཤག་ཨ་ནི་ད་དེ་ནི་ག་རེ་ཟེར་ན་གུ་རུ་གི་བྲག་ཕུག་འགྲོ་ས་དེ་རེད། གུ་རུ་བྲག་ཕུག་འགྲོ་ས་དེ་ལ་ད་གནས་ཁ་ཤས་ཅིག་མཉམ་དུ་ལ་འདུག་དཔེར་ན་དེ་ནས་གི་འགྲོ་ས་དེ་ག་རེ་ཟེར་ན། དཔའ་མོ་འགྲོ་ས་དེ་རེད། དེ་ནས་གི་འགྲོ་ས་དེ་གུ་རུ་གི་བྲག་ཕུག་ཨ་སུ་ར་བྲག་ཕུག་ཟེར་ས་དེ་འགྲོ་ས་དེ་ལམ་ཁ་རེད། ཨ་ནི་ད་དེ་ལ་ད་གུ་རུ་གི་བྲག་ཕུག་དེ་དེ་ནང་ལ་འདུག་ད་ཁ་ཤས་ཀྱིས་ཟེར་ན་གུ་རུ་རིན་པོ་ཆེ་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་ས་གི་བྲག་ཕུག་རེད་ཡ་གསུང་གི་འདུག་བྲག་ཕུག་དེ། ཨ་ནི་ཁ་ཤས་ཀྱིས་ཟེར་ན་དེ་གུ་རུ་རིན་པོ་ཆེ་གི་བྲག་ཕུག་མ་རེད། བོན་པོ་གི་བླ་མ་ཆེན་པོ་གཅིག་གི་བཞུགས་ས་རེད། སྒོམ་རྒྱག་ས་རེད། དེ་འདྲ་ཡང་གསུང་གི་འདུག་ད་ག་རེ་ཡིན་ན་མིན་ན་ནི་དེ་བྲག་ཕུག་རྩ་ཆེན་པོ་གཅིག་འདུག་ཨ་ནི་དེ་ནང་ལ་གུ་རུ་གི་སྐུ་གཅིག་འདུག་གུ་རུ་སྐུ་དེ་ཡག་པོ་ཞིག་མཇལ་ཐུབ་ཀྱི་མི་འདུག་ད་དེ་གུ་རུ་གི་སྐུ་དེ་ག་བ་ལ་ཡོད་རེད་ཟེར་ན་ཡང་ལེ་ཤོད་ལ་ཡོད་རེད། ཡང་ལེ་ཤོད་སྒྲོལ་མ་གསུང་བྱོན་མ་ད་དེ་ཚོ་ཚང་མ་འཁྲིས་འཁྲིས་ལ་རེད་ཤག་ཨ་ནི་དེ་ད་ལྟ་ནང་པའི་གི་ལྷ་ཁང་གཅིག་གི་དགོན་པ་གཅིག་གི་བདག་པོ་བརྒྱབ་བསྡད་ཤག་ད་གུ་རུ་གི་བྲག་ཕུག་དེ་གི་ཕྱི་གི་རྣམ་པའི་གི་པར་རིས་ཨོ་དེ་འདྲས་ཅིག་འདུག་ཨོ་ལགས་སོ། ད་ཨ་སུ་ར་བྲག་ཕུག་གི་ཕྱི་ལོགས་དེ་ལ་དེ་འདྲའི་ཕྱག་རྗེས་ཅིག་འདུག་ཨ་ནི་ཕྱག་རྗེས་དེ་ཁ་ཤས་ཀྱིས་གུ་རུ་རིན་པོ་ཆེ་གི་ཕྱག་རྗེས་རེད་གསུང་མཁན་ཡང་འདུག་ཡིན་ན་ཡང་མང་ཆེ་ག་ད་དེ་བུ་གི་ཕྱག་རྗེས་མ་རེད་ཤག་བུ་མོ་ཅིག་གི་རེད་ཤག་དེ་འདྲ་སོང་ཙང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཕྱག་རྗེས་རེད་གསུང་མཁན་ཡང་འདུག་འོ་མ་རེད། ཨ་ནི་སྲས་མོ་མན་དཱ་ར་བའི་ཕྱག་རྗེས་རེད་གསུང་མཁན་ཡང་འདུག་གང་ལྟར་ཀྱང་ཨ་ནི་དེ་ཕྱག་རྗེས་དེ་དེ་སི་རྩ་ཆེན་པོ་བརྩི་ནས་ཤིག་ད་གང་ལྟར་ཀྱང་གུ་རུ་རིན་པོ་ཆེ་གི་ཕྱག་རྗེས་མ་ཡིན་པ་ཨ་ནི་དེ་བུ་མོ་ཅིག་གིས་ད་གུ་རུ་རིན་པོ་ཆེ་གི་བདག་མོའམ་ཡང་ན་ལྕམ་གང་རུང་ཅིག་གི་ཕྱག་རྗེས་རེད། འོ་ཨེ་འདྲ་གསུང་མཁན་ཡང་འདུག་ ལགས་སོ། ད་ཨ་ནི་གཉིས་པ་དེ་ག་རེ་ཟེར་ན་དེ་ཡང་ལེ་ཤོད་ཀྱི་བྲག་ཕུག་རེད། ཨ་ནི་ཡང་ལེ་ཤོད་ཀྱི་བྲག་ཕུག་དེ་ནང་ལ་ད་གུ་རུ་རིན་པོ་ཆེ་སྒོམ་བརྒྱབ་དུས་དེ་སྐབས་སུ་ལ། ཀླུ་གདུག་པ་ཅན་དེ་འདྲས་ཀྱིས་གུ་རུ་ལ་སྦྲུལ་གདུག་པ་ཅན་གྱིས་གནོད་པ་བྱས་ནས་ཨ་ནི་ཁོང་གིས་བཏུལ་རེད། ད་གིན་ཨ་སུ་ར་བྲག་ཕུག་དང་དེ་ད་ལྟ་གི་བྲག་ཕུག་དེ་གཉིས་ཁ་ཤས་ཟེར་ན་དེ་རི་གི་ཁོག་པ་ནས་ཡར་ཐུག་བསྡད་ཡོད་རེད། ཨེ་འདྲས་གསུང་གི་འདུག་དེའི་ནང་ལ་ག་རེ་འདུག་ཟེར་ན་གུ་རུ་རིན་པོ་ཆེ་གི་དབུ་གི་དབུ་རྒྱན་དང་ཨ་ནི་ཕྱག་གི་ཡ་བྲག་ལ་དེ་འདྲས། ག་རེ་ལབ་ལགས། ཕྱག་འཆང་ནས་ཀྱི་བཞུགས་ས་ཨེ་འདྲས་རེད་ཤག་ཨ་ནི་དེའི་ནང་ལ་གུ་རུ་གི་སྐུ་གཅིག་འདུག་དེ་དགོན་པ་དེ་གི་ནང་ལ་དེའི་ནང་ལ་འདུག་ཨ་ནི་དེ་གི་ད་ཕ་གི་བྲག་གི་སྒང་བྲག་གི་ངོས་དེ་ལ་ག་རེ་འདུག་ཟེར་ན། གུ་རུ་རིན་པོ་ཆེ་གི་ཀླུ་གདུག་པ་ཅན་བཏུལ་བཞག་པའི་གི་ཕུར་པ་དེ་གི་སྐུ་དེ་ལ་མཇལ་འདུག་ཨ་ནི་ཕུར་པ་གི་སྐུ་དེ། དེའི་བྲག་གི་སྒང་ལ་རང་བྱུང་བྱས་ནས་བཞག་བཞག་མར་དང་མཇལ་བསྡད་པ་དེ་རེད། དཔེར་ན་འོ་དེ་ཕུར་པ་དེ། དེ་ཕུར་པ་དེ་ག་རེ་ཟེར་ན། ཀླུ་བཏུལ་ཡ་དུག་སྦྲུལ་གདུག་པ་ཅན་བཏུལ་བྱེད་ཀྱི་ཕུར་པ་དེ་རེད། འོ་དེ་འདྲ་གསུང་མཁན་ཡང་འདུག་ཨ་ནི་དེ་ཆུ་དེ་ག་རེ་རེད་ཟེར་ན་རང་བྱུང་གི་ཆུ་རེད། དེ་དུས་སྐབས་སུ་ཀླུ་གནས་ས་གི་ཆུ་དེ། ད་དེ་ཆུ་དེ་མི་གིས་བཟོས་བཞག་པ་མ་ཡིན་པ། ཨ་ནི་རི་ནས་ཀྱི་མར་བབས་ཡོང་བའི་གི་ཆུ་ཅིག་རེད། སྔོན་མ་གང་ཡོད་པ་དེ་ད་ག་རང་རེད། ཨེ་འདྲ་གསུང་མཁན་ཡང་འདུག་དེ་ནས་ཆུ་དེ་གི་ནང་ལ་ཡོད་པའི་གི་ཉ་དེ་དག་ཚང་མ་ཨ་ནི་མི་གིས་སྲོག་བླུ་བཏང་བཞག་པ་ཚེ་ཐར་བཏང་བཞག་པ་འོ་དེ་འདྲ་རེད། ཉ་དཀར་པོ་དེ་སྙིང་ཆེ་བ་ལ་འོ་ཨེ་འདྲ་གསུང་མཁན་ཡང་འདུག་ད་གང་ལྟར་ཀྱང་ད་ལྟ་ཡང་ལེ་ཤོད་ཡོད་ས་དེ་ལ་གནས་ག་རེ་འདུག་ཟེར་ན་གཙོ་བོ་གཅིག་ལ་ག་རེ་འདུག་ཟེར་ན་སྒྲོལ་མ་རང་བྱོན་དེ་བྱས། ཨ་ནི་གུ་རུ་གི་བྲག་ཕུག་གཉིས་མཇལ་ཡ་འདུག་དེ་ནས་སྒྲོལ་མ་གསུང་བྱོན་མ་དང་ཨ་ནི་སྒྲོལ་མ་སྤུན་གསུམ་དེ་རྒྱལ་ས་ལ་མཇལ་ཡ་ཡོད་རེད། ཡང་ལེ་ཤོད། ཡང་ལེ་ཤོད་ལ་ཨ་ནི་མཇལ་ཡ་མི་འདུག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་ཡིན། ལྷན་རྒྱས་ལ་ཕན་པའི་གི་རེ་བ་ཅུང་ཟད་ཙམ་ཡོད།